སི་རི་ཡ་ཡི་སེ་ན་ཡ་བཙོན་ཁང་གི་བཙོན་པའི་ནང་མི་ཚོས་བཙོན་ཁང་དེའི་གྱང་ལ་ཨེ་ཁུང་ཕུག་ནས་ས་འོག་སྦུག་ལམ་ནང་དུ་གར་སོང་ཆ་མེད་ཆགས་ཟིན་པའི་བཙོན་པ་ཚོའི་འཚོལ་ཞིབ་བྱེད་བཞིན་པ་དང་། བཙོན་ཁང་དེའི་སྦུག་ལམ་ནང་དུ་སྐབས་རེ་སྒྲ་ཐོན་པ་དེས་ཁོ་ཚོ་ལ་རེ་བ་ཅུང་ཟད་སྤྲད་ཡོད་ཀྱང་། ཡང་སྐར་མ་འགའ་ཤས་རྗེས་ལ་རེ་བ་དེ་སྟོང་ཟད་གྱུར་འདུག་དེ་ལྟར་རུང་བཙོན་པ་ནང་མི་ཚོས་བློས་གཏོང་མ་བྱས་པར་ད་ལྟ་བཙོན་ཁང་ཕྱི་ལ་དགའ་སྐྱོ་འདྲེས་མའི་སེམས་ཚོར་ཆེན་པོ་ཡི་ཐོག་ནས་ནང་མི་ལྷན་འཛོམས་ཡོང་རྒྱུ་ལ་རེ་སྒུག་བྱེད་བཞིན་པ་རེད། ཨ་ས་དེ་བྲོས་བྱོལ་དུ་ཕྱིན་རྗེས་ཨ་ལེ་ཕོ་ནས་ཡིན་པའི་ཧྥེད་མ་གིས་བཙོན་ཁང་དེའི་ནང་དུ་ཡོད་པའི་མོ་རང་གི་བུ་གཉིས་འཚོལ་སར་སླེབས་འདུག موت قلبي، الله يموت قلبه. هاي صار لي 13 سنة. སེམས་པ་སྐྱིད་པོ་ཞེ་པོ་འདུག་ངའི་སྤུ་གུ་གཉིས་ཀྱི་ཆེད་དུ་ལོ་13་རིང་ལ་གོས་ནག་པོ་དེ་གྱོན་པ་ཡིན། མཉམ་འབྲེལ་རྒྱལ་ཚོགས་དང་ནུབ་ཕྱོགས་རྒྱལ་ཁབ་ཨུ་རུ་སུ་དང་ཧྥ་རན་སི། ཨི་ཊ་ལི། ཐུར་ཁེ་རྒྱལ་ཁབ་དག་ལ་ངའི་སྤུ་གུ་ཕྱིར་ལོག་ཐུབ་དགོས་ཀྱི་རེ་འབོད་ཞུ་གི་ཡོད། يا إيطاليا، يا تركيا، يا الكل. དེ་བཞིན་ཧོམ་སི་ནས་ཡིན་པའི་ཧྥ་སོ་ཨེལ་ཧ་སན་གྱིས་2012་ལོ་ནས་གར་སོང་ཆ་མེད་གྱུར་ཟིན་པའི་བུ་རྩད་གཅོད་བྱེད་སར་སླེབས་འདུག هالحين من قالوا لي، هالحين صار لي 4 أيام. ང་ས་གནས་དེ་ལ་སླེབས་ནས་ཉི་མ་འགའ་ཤས་ཕྱིན་སོང་། དགོང་དག་ལམ་སང་བཙོན་ཁང་དུ་ལ་ཉལ་ནས་ངའི་བུ་སྒུག་བསྡད་ཡོད། ཁོ་ཚོས་ང་ལ་དེ་སྔོན་ངའི་བུ་དེ་བཙོན་ཁང་འདིའི་ནང་དུ་བཅུག་ཡོད་པ་བཤད་མྱོང་ཡོད། དེ་བས་ད་ལྟ་ང་ལུས་པོ་བདེ་ཐང་མེད་ཡང་གནས་དེ་ལ་ཉིན་མཚན་མེད་པར་ང་རང་གི་བུ་སྒུག་བསྡད་ཡོད། وأنا عيوني ما رجعت تصفي. རོགས་སྐྱོར་རུ་ཁག་གིས་སེ་ན་ཡ་བཙོན་ཁང་དུ་གློག་སྒྲོན་མེད་པ་དང་འཇིགས་སྐྲག་ཡོད་པའི་སྦུག་ལམ་ནང་དུ་བཙོན་པ་གསོན་པོའམ་ཡང་ན་འདས་པོ་ཡི་ཕུང་པོ་རྣམས་འཚོལ་ཞིབ་བྱེད་བཞིན་པ་དང་། བཙོན་པ་ནང་མི་ཚོས་ནག་ཁུང་ནང་དུ་ཁ་པར་གྱི་གློག་སྤར་ནས་བསྡད་འདུག Ve büyük bir kaos yaşandı burada. Ve bütün ང་ཚོས་བཙོན་ཁང་དེའི་དོ་དམ་མི་སྣས་མིང་རྟགས་བཀོད་པའི་ཐོ་གཞུང་ཞིག་རྙེད་སོང་། དེའི་ནང་ལ་བཙོན་པ་ཁྱོན་130,700་ལྷག་ཙམ་ཅིག་འདུག་ཡིན་ནའི་བཙོན་པ་དེ་དག་གི་ཆ་འཕྲིན་མང་ཆེ་བ་རྩ་མེད་བཟོས་ཚར་འདུག 137.730. བཙོན་ཁང་དེ་དང་སྤྱི་ལེ་འགའ་ཤས་ས་ལ་ཡོད་པའི་དཱ་མཱ་སི་ཀ་སི་སྨན་ཁང་དུ་སྲོག་སྐྱོབ་ཀྱི་ལས་དོན་མུ་མཐུད་ནས་སྤེལ་བཞིན་པ་དང་། ངོ་ཐག་ཆོད་མེད་པའི་ཕུང་པོ་ཡི་པར་གྱང་གི་ཐོག་ལ་བཀལ་ནས་ནང་མི་ཚོས་ངོས་འཛིན་བྱེད་ས་ཡོང་རྒྱུ་ལ་སྒུག་བསྡད་ཡོད་པ་རེད། སི་རི་ཡའི་རྒྱལ་ས་དཱ་མཱ་སི་ཀ་སི་བྱང་རྒྱུད་དུ་འཁོད་པའི་སེ་ན་ཡ་བཙོན་ཁང་ནི་དུས་ད་ལྟ་ཡིན་རུང་འཇིགས་སྣང་དང་དྲག་གནོན་གྱི་མཚོན་རྟགས་ཤིག་ཏུ་གྱུར་ཡོད་པ་དང་། ད་ལྟ་བཙོན་ཁང་དེའི་གྱང་ལ་སི་རི་ཡ་ཡི་གསར་བརྗེ་མཚོན་བྱེད་ཀྱི་ཚོན་མདོག་བཅུག་སྟེ། འདས་པའི་ལོ་རྒྱུས་ཁྲོད་ཀྱི་མནར་གཅོད་ལ་ཁ་གཏད་བཅག་གི་ཡོད་པའི་རྣམ་པ་ཞིག་བསྟན་ཡོད་པ་རེད། གནས་དེ་ལ་སོ་སོའི་ནང་མི་ལ་རེ་སྒུག་བྱེད་མཁན་ཚོ་ལ་ཡང་གདུག་རྩུབ་ཆེ་བའི་སྒེར་གཅོད་སྲིད་དབང་དེ་ཇི་ལྟར་སྟོབས་ཆེན་པོ་ཡིན་རུང་། བརྩེ་བ་ནི་འཇིགས་སྣང་ལས་སྟོབས་ཆེན་པོ་ཡིན་པའི་དྲན་གསོ་ཐེབས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མཱ་ཀ་སི་ཧར་ཊན་ལགས་ཀྱིས་སི་རི་ཡ་ཡི་རྒྱལ་ས་དཱ་མཱ་སི་ཀ་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།